ཁ་བ་གངས་ཅན་པའི་གླེང་སྟེགས་ཆེན་པོ་དེའི་ནང་བཞུགས་པའི་གི་དྲ་གྲོགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་རྒྱུན་རིང་པོ་ཅིག་དྲ་རྒྱ་དེའི་ནང་བཅར་རེ་ཐུབ་མ་སོང་། ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་འཚམས་འདྲི་ལ་ཚང་མ་ལ། ཨ་ནི་ཚང་མ་གནས་སྟངས་ཡག་ཐག་ཆོད་ཡོད་པ་ཡིན་ཤག་ཡིན། འཚམས་འདྲི་ཞུ། ད་བཀའ་མོལ་ཉན་ལ་ཉན་ཉན་ཐུབ་ཐུབ་མི་མི་འདུག་མང་པོ་ཞུ་སོང་ཤག་ཨ་ནི་གཟའ་སྤེན་པ་ཉི་མ་ལ། གཟའ་ཉི་མ་ལ་ནི་གཞས་མང་པོ་ཞུ་བཏང་ཤག་ཨ་ནི་ཆོས་སྐོར་འགྲོ་ད་ཅི་མང་པོ་ཞུ་སོང་ཤག་ང་ཚོ་ཚང་མ་ཉན་ཡས་སེ་བྱུང་མ་སོང་། ཨ་ནི་སྐབས་སུ་བབ་པ་དེ་ད་ལྟ་མགོ་ལོག་པད་མ་བཟང་པོ་ད་སྨྱོ་ལབ་ས་སྐྱོབ་ཅན་དེ་རེད་ཤག་ད་མགོ་ལོག་པད་མ་བཟང་པོ་ཨ་ནི་སློབ་སྦྱོང་བྱེད་དགོས་པའི་དུས་ལ་སློབ་སྦྱོང་མ་བྱས་བྱས། ཨ་ནི་བར་བརྒལ་དུས་ཚོད་ལ་ཨ་ནི་དྲ་རྒྱ་འགྲོ་སྟངས་དེ་འདྲས་ཅིག་ཁ་དར་ཡས་རག་དུས་ལ་ད་ཁ་དར་བྱས་ནས་ཨ་ནི་ཅིག་བཤད་རིང་འདུག་ཨ། ཨ་ནི་ཚོགས་གཙོ་ཚོགས་ཟུར་སྤེན་པ་ཚེ་རིང་ད་དེ་ཟེར་བ་ད་སྲིད་སྐྱོང་གི་ད་མི་མང་བདམས་པའི་སྲིད་སྐྱོང་ཟེར་བ་དེ་གི་རྒྱབ་སྐྱོར་མཚོན་བྱེད་འདྲ་ཅན་ཅིག་གསུངས་བསྡད་འདུག་ཨ་ནི་དངོས་གནས་དྲང་གནས་ཁྱེད་ཚོ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་དངོས་གནས་བྱེད་མཁན་ཡིན་ན་ད་དེ་འདྲས་རང་མ་རེད། སྤྱི་ཚོགས་སྒང་དྲ་ལམ་སྒང་འདྲ་མ་འདྲ་བཤད་བསྡད་ཡས་མ་རེད། སྤེན་པ་ཚེ་རིང་ཁོ་རང་ལ་ད་ཅིག་ལས་དོན་གང་ཅིའི་ཐོག་ལ་འཐུས་ཤོར་བཏང་གི་འདུག་དེ་ཚོ་སྤེན་པ་ཚེ་རིང་ཁོ་རང་ལ་ཞུ་དགོས་རེད། ད་མ་གཞི་ཕྱོགས་གཅིག་ནས་ཡག་པོ་འདྲ་ཅིག་བྱུང་བསམ་འདུག་ངས་ག་རེ་བྱས་ཟེར་ན་ཚོང་པའི་པར་ཊི་དེ་ཚོ་ཞེ་པོ་ཅིག་ཡིན་མདོག་མདོག་བྱས་བདམས་སོང་། དེ་ད་ད་ལོ་ཚོང་ཡར་རྒྱས་བཏང་གི་ཡིན་ན་ནི་དཔལ་འབྱོར་ཡར་རོ་ལབ་དུས་ང་དཔལ་འབྱོར་ག་ནས་འཁྱེར་ཡོང་གི་རེད་ཟེར། དེ་ཚོ་དངོས་གནས་དྲང་གནས་རེད། ད་དངོས་གནས་བྱས་ན་སྲིད་སྐྱོང་གཅིག་ཡིན་པའི་ཆ་ནས་ཁོ་མང་ཉུང་མ་ལྟོས་པ་ལ་ཅིག་ག་ས་ག་ནས་ད་སྔོན་མ་འགྲོ་སྟངས་ག་སྔོན་མའི་གི་སྲིད་སྐྱོང་དེ་ཚོའི་ཅིག་དཔལ་འབྱོར་དེ་ཚོ་གཡར་བྱས་ཅིག་བྱས་འདུག་བ། ཨ་ནི་ཁོ་རང་ཅིག་ཐབས་ཤེས་བྱས་ནས་འཐབ་རྩོད་བ་བྱས། འཐབ་རྩོད་ཟེར་བ་ཐབས་ཤེས་བྱས་ནས་འཚོལ་ཐབས་བྱས་ནས་དེ་ནི་ཅིག་ཁོ་ཚོ་ལ་ཚོང་པ་ཟེར་དེ་གལ་ཆེན་པོ་རེད། ཚོང་པ་ཡར་རྒྱས་ཕྱིན་སོང་སྤྱི་ཚོགས་འདི་ཁྱོན་ཡོངས་ཡར་རྒྱས་འགྲོ་དགོས་རེད། ད་སྤྱི་ཚོགས་ཡར་རྒྱས་བཏང་མཁན་རང་ཚོང་པ་དེ་ཚོ་རེད། དེ་ཡིན་དུས་ཚོང་པ་ཡར་རྒྱས་བཏང་མཁན་ལ་ཁོ་རང་གི་དངོས་གནས་བྱས་ན་ཕན་ཐོགས་ཅིག་ཡོད་བསྡད་པ་རེད་དེ། ད་སྤེན་པ་ཚེ་རིང་ཁོར་ཁ་ཐུག་རེད་འདུག་ད་ཁོ་རང་གིས་འཇོན་གི་མེད་པ་དེ་འཇོན་གི་མི་འདུག་ད་ང་ག་ནས་འཁྱེར་ཡོང་གི་རེད་ཟེར། འོ་དེ་བྱེད་དུས་ལ་ད་འཇོན་གི་མེད་པ་གསལ་པོ་རེད། དེ་ཚོ་ཁས་ལེན་འདྲ་ཅིག་ཡོད་པའི་ཐོག་ནས་ཨ་ནི་ཅིག་རྫུན་མ་རྐྱང་རྐྱང་འགྲེལ་བཤད་རྒྱབ་མ་བསྡད་བྱས། འགྲེལ་བཤད་ཡང་དག་པ་དེ་ཚོ་རྒྱབ་ཐུབ་ན་ཡག་པོ་འདུག་ཨ་ནི་སྲིད་སྐྱོང་གིས་འཇོན་གྱིན་མི་འདུག་ད་དེ་མོན་ཆོས་འདས་ནས་ཨུ་ཚུགས་རྒྱབ་བྱས་ནས་ནི་ཅིག་བཤད་དེ་ནས་བཤད་པ་དེ་ལས་ཕན་ཐོགས་སུ་ཡོད་མ་རེད། འཇོན་གྱི་ཡོད་པ་ཡིན་ན་ད་འཇོན་པ་དེ་གི་མ་ཨ་ནི་མི་མང་ནང་ལ་ད་ཁྱོད་ག་རེ་སྦྱང་གི་མི་འདུག་ཟེར་བཤད་འགྲིག་གི་རེད་བ། སྤུ་གུ་བི་གའི་དཔེ་ཆ་བཞག་ན་སྤུ་གུ་བི་གའི་གྲོད་ཁོག་སྟོང་པ་བཞག་ཕ་མས་བཤད་བཤད་འགྲོ་ཅིག་བཏང་དེ་འདི་སྤུ་གུ་འུ་ཐུག་གི་རེད་མ་གཏོགས་གཞན་པ་ག་ཡེ་མེད་པ། སྤུ་གུ་གྲོད་ཁོག་ལྟག་ཙེ་ཕར་སྤྲད་བྱས་འདི་སྤུ་གུ་ཅིག་སྐད་རྒྱག་འདུག་འདི་ཕ་མས་ད་ཁྱོད་ག་རེ་འགྲིག་མི་འདུག་ཟེར་བཤད་ས་ཅིག་ཡོད་རེད་བ། དེ་ནང་བཞིན་རེད། སྲིད་སྐྱོང་སྤེན་པ་ཚེ་རིང་ཕ་མ་འགྲོ་ཆགས་བསྡད་རེད་བ། ད་བཙན་བྱོལ་རྒྱུ་བཙན་བྱོལ་མི་གི་མི་མང་སྐད་རྒྱག་གི་ཡོད་རེད། སྐད་རྒྱག་ཡས་ཀྱི་རྒྱུ་མཚན་དེ་ད་གྲོད་ཁོག་སྟོང་གི་ཡོད་རེད། གྲོད་ཁོག་སྟོང་ན་སྐད་རྒྱག་གི་རེད་བ། ད་ཁྱེད་ཚོ་རྒྱབ་སྐྱོར་ཡིན་མདོག་མདོག་འགྲོ་ཅིག་བྱས་བྱས་ནས་ནི་ཅིག་དྲ་རྒྱའི་སྒང་ལ་ཡས་རེད་མས་རེད་ཟེར་རྫིག་མདོག་ཁ་པོ་འགྲོ་བཤད། ད་ལྟ་རྫིག་མདོག་ཁ་པོ་བྱེད་ཡས་ཀྱི་དུས་ཚོད་མ་རེད། དངོས་གནས་རྒྱབ་སྐྱོར་བྱེད་མཁན་ཡིན་པ་ཡིན་ན། དེ་འདྲས་རང་དུ་མ་རེད། སྐད་ཆ་དེ་ཚོ་དངོས་གནས་བཤད། ད་དེང་སང་དངོས་གནས་དེ་གལ་ཆེན་པོ་རེད། དངོས་གནས་ག་ཚད་མང་ང་བཤད་ནས་ཁྱེད་རང་ཚོ་ཁྱོད་བསྡད་ཡོད་རེད། ད་རྫུན་མ་ག་ཚད་མང་ང་བཤད་ནས་ཁྱེད་རང་ཚོ་ལ་རྙོག་དྲ་མང་ང་ཡོད་རེད། དེ་ལྷག་བྱེད་ཡས་ཅིག་ཡོད་མ་རེད། ཆོས་ཉིད་རེད། ཁོ་རང་ཅིག་རྫུན་མ་ལ་གསལ་བཤད་བྱེད་མཁན་ཅིག་ལས་ཡས་ཡིན་པ་རེད་བ། དེ་འདི་ཡིན་དུས་ཨ་ནི། པད་མ་བཟང་པོ་ཁྱེད་ཚོ་ད་རྒྱབ་སྐྱོར་དངོས་གནས་ཡིན་ན་པད་མ་ཚེ་རིང་ལ་ད་ཅིག་ཏོག་ཙམ་དཀའ་ལས་རྒྱོབ། ད་ཏོག་ཙམ་དཔུང་པ་ས་འོག་ལ་བཙུགས་བྱས་ནས་མི་མང་གི་དངོས་ཡོད་གནས་ཚུལ་ཤེས་པ་བྱས། མི་མང་ལ་དགོས་མཁོ་ག་རེ་ཡིན་མིན་དེ་བསྐྲུན་ཐུབ་པ་བྱེད་དགོས་རེད། ད་དེ་ཚོ་བྱུང་བ་ཡིན་ན་དེ་ཁྱེད་རང་ཚོ་ཁ་བདེ་པོ་འདྲ་ཅིག་བཤད་ནས་ལན་པོ་འདྲ་ཅིག་ཡོད་རེད། ད་ལན་པོ་རྩ་བ་ཉིད་ནས་མི་འདུག་ད་ཁྱེད་རང་ཚོ་ཅིག་ཁ་བདེ་པོ་འདྲ་བཤད་ཅིག་བཤད་ཡ་རེད་འདུག་ཨ་ནི་གྲོས་ཚོགས་ར་བའི་ནང་ལ་ཅིག་གསེར་རྟ་ཚུལ་ཁྲིམས་ཀྱི་དགག་བྱ། གསེར་རྟ་ཚུལ་ཁྲིམས་དགག་བྱ་བྱེད་ཀྱི་རེད། བྱེད་དགོས་ཡས་རེད། ཁོ་ཚོ་ད་ཡི་གེ་ནང་ལ་སྐད་ཆ་བཤད་ག་བཏང་རྒྱུ་རེད་བ། ཁོ་ཚོ་སྐད་ཆ་བཤད་ནས་དངོས་ཡོད་གནས་ཚུལ་དེ་བརྡར་ཤ་བྱེད་དགོས་རེད་བ། ད་བཙན་བྱོལ་སྤྱི་ཚོགས་ནང་ཁོ་ཚོ་ཡི་གེ་ནང་ལྷ་སྐུ་བཞེངས་པ་ནང་བཞིན་བསྡད་བསྡད་པ་ཡིན་ན་དེ་ཁོ་ཚོ་གོ་མི་ཆོད་པ་རེད། ཁོ་ཚོ་སྐད་ཆ་བཤད་ག་བཏང་དགོས་རེད། བཙན་བྱོལ་སྤྱི་ཚོགས་ནང་དཀའ་ངལ་ག་རེ་ཡོད་ན་དེ་གོ་བསྡུར་བྱེད་ག་བཏང་དགོས་རེད། བསམ་བློའི་སློབ་གསོ་རྒྱག་ག་བཏང་། བསམ་བློའི་བསྒྱུར་བཅོས་བྱེད་ག་བཏང་དགོས་རེད། བསམ་བློ་གི་འཐབ་རྩོད་བྱེད་ག་ལ་བཏང་བ་རེད། དེ་བྱེད་དགོས་ཡ་རེད། ད་ཅི་གནས་ཚུལ་ལྷག་ཡོང་གི་ཡོད་ན་གནས་ཚུལ་ལྷག་སའི་གཞི་རྩ་ལ་ཁོང་ཚོ་མཛུབ་གུ་བཙུགས་དགོས་ཡ་དེ་ཁོང་ཚོའི་ལས་འགན་རེད་བ། དེ་བཙུགས་གི་རེད་བ། དེ་མཛུབ་གུ་བཙུགས་མི་དགོས་པ་ཅིག་སོ་སོས་བཟོ་དགོས་རེད་བ། ཨ་ནི་ཁྱེད་རང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཡིན་ན་རྒྱབ་སྐྱོར་བྱེད་སའི་གི་མི་དེ་གི་མཛུབ་གུ་བཙུགས་སའི་གི་གཞི་རྩ་ཅིག་བཞག་དགོས་འདུག་འདི་ཁྱེད་རང་ཚོ་བཀག་འགོག་བྱེད་དགོས་རེད། སྔོན་ལ་དེ་བྱེད་དུས་ལ་དེ་མི་མང་སྐད་ཆ་བཤད་ས་མེད་པ་ཆགས་ཀྱི་རེད། ད་ཁྱེད་རང་ཚོ་གི་ཨ་ནི་རྙོག་དྲ་ཡོད་ས་ལུང་པ་གང་རྙོག་དྲ་བཟོས། ཨ་ནི་རྙོག་དྲ་གི་གཞི་རྩ་གང་གས་ཁྱེད་རང་ཚོ་གི་བསྐྲུན། ཨ་ནི་མི་མང་ཅིག་བཤད་ཡོང་དུས་དེ་ཨར་མི་དེ་ཅིག་དྲ་ལམ་སྒང་ལ་སྐྱག་རྫུན་ལུང་པ་གང་བཤད་དེ། ཨ་ནི་སྐྱག་རྫུན་གཅིག་བཤད་རོགས་གཉིས་བཤད་རོགས་ག་ཚོད་བཤད་ག་ཚོད་བཤད་དགོས་ཀྱི་རེད། དེ་དེ་བཤད་ཚར་མ་རེད། ད་དེ་འོ་དེ་འདྲ་ཞིག་རེད། པད་མ་བཟང་པོ་ད་ཅིག་རྫུན་མ་རྐྱང་རྐྱང་བཤད་མེད་དེ་ཅིག་དྲང་བདེན་ཕྱོགས་ལ་ཁ་ཕྱོགས་ཅན་ཅིག་འགྲོ་ཡས་ཀྱི་ཐབས་ཤེས་བྱེད།